ཨོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། རྣམ་པ་ཚོ་སྐུ་གཟུགས་བདེ་བོ་ཡིན་པའི་རེ་བ་དང་སྨོན་ལམ་ཡོད། ད་དེ་རིང་འདི་བ་ཡོང་ནས་གི་སྐད་ཆ་ཁ་ཅིག་ཞུ་འདོད་ཅིག་སོང་། ག་རེ་ཡིན་ཟེར་བ་ཡིན་ན་ད་ཉེ་ཆར། སྤེན་པ་ཚེ་རིང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ལ་ཅི་དང་ཁོ་རང་བཅར་འདྲི་ཅིག་ཞུས་ཤག་ཞིག་གདམ་རྒྱུ་ར། དེ་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་ན། ཨ་ནི་ཁྲིམས་ཞིབ་པའི་ཆེ་བའི་ད་ལྟ་གདམ་ཕྱོགས་ཐད་ལ་ཡ་ཁོང་ཅིག་གདམ་ཡ་གི་རེ་བ་རུ་རྒྱབ་ཀྱི་ན་ག་འདྲ་ཡིན་ན། དེ་ཁྲིམས་ཞིབ་པ་ཆེ་ད་ལྟ་གདམ་ཐུབ་ཡ་ཁོ་རང་མེད་རེད་བ། བཅའ་ཁྲིམས་དང་དེ་ཚོ་ལ་ཡ་དགོས་ངེས་ཀྱི་བསྐྱར་བཅོས་མ་བཏང་བ་ཡིན་ན། ཁྲིམས་ཞིབ་པ་ཆེ་གདམ་ཐུབ་ཡ་མེད་རེད། ཡང་མིན་ན་ནི་འོས་ཆོས་ཀྱི་དེ་འགྱུར་བ་བཏང་དགོས་རེད། ཡང་མིན་ན་དུས་ཡུན་དེ་ཕར་འགྱངས་དགོས་རེད་མ་གཏོགས་ཅིག་གི། ད་ལྟའི་གི་བྱེད་སྟངས་དེ་ནང་བཞིན་བྱེད་བསྡད་པ་རེད་བ་ཅིག་ཡིན་པ་ཡིན་ན་ནི་གདམ་ཐུབ་ཡ་གང་ཡང་མེད་རེད། ད་གཞན་པ། ཁོ་སྤྱིར་བཏང་ཁོ་རང་གི་ཕྱག་ལས་གནང་སྟངས་དང་དཀའ་ལས་རྒྱག་སྟངས་མང་པོ་ཞིག་ཅིག་ཡག་པོ་འདུག་དེ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། ཡིན་པ་ཡིན་ནའང་ཁོ་རང་གི་གཞི་རྩའི་གི་སྐུ་དྲག་མི་དྲག་གི་ལྟ་བ་དང་གཞི་རྩའི་གི་སྐུ་དྲག་མི་དྲག་གི་བསམ་བློ་གི་ལམ་ལུགས། སྲིད་དབང་སྒེར་གཅོད་པ་གི་ལམ་ལུགས་དེ་ཁོ་རང་གི་ཤུགས་ཆེན་པོ་ཡོད་པ་དེ་བརྒྱ་ཆ་100་གི་གསལ་བོ་རེད་ཤག་གསལ་བོ་ཡིན་པ་དེ་མ་ཟད་ད་ལྟ་ཡང་དེའི་བསམ་བློ་ལ་རྩ་བ་ཉིད་ནས་འགྱུར་བ་མི་འདུག་འགྱུར་བ་མེད་པ་ག་རེ་བྱས་ནས་ཧ་གོ་གི་འདུག་ཟེར་བ་ཡིན་ན། ཁོ་རང་གིས་བཅའ་ཁྲིམས་ལ་བསྐྱར་བཅོས་མ་བཏང་བ་ཡིན་ན་ཁྲིམས་ཞིབ་པ་ཡང་བསྐྱར་གདམ་ཐུབ་ཀྱི་མ་རེད་ཟེར་ནས་མཐའ་གཅིག་ཏུ་སྐད་ཆ་བཤད་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་ཡག་པོ་ཁྱོན་ནས་མ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ཁྲིམས་ཞིབ་པ་གདམ་ཐུབ་དང་མི་ཐུབ་ཟེར་བ་དེ་རྩ་ནས་རྩད་གཅོད་བཏང་ནས་གི་མི་རག་གི་མི་འདུག་ཟེར་ནས་གི་གཏན་འཁེལ་ནས་དེ་ནས་ད་བཅའ་ཁྲིམས་ལ་བསྐྱར་བཅོས་གཏོང་དགོས་དང་མི་དགོས་དེ་སྒང་ལ་འགྲོ་དགོས་རེད་བ། ཡིན་པ་ཡིན་ན་ཁོ་རང་གི་ད་ལྟ་ནས་གི་ཐག་བཅད་ནས་གི་དཔེ་དེ་བཅའ་ཁྲིམས་ལ་བསྐྱར་བཅོས་མ་བཏང་བ་ཡིན་ན་ཁྲིམས་ཞིབ་པ་རག་གི་མི་འདུག་ཟེར་ནས་སྐད་ཆ་བཤད་གི་འདུག་དེ་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་བ་ཡིན་ན། ལག་ཁྱེར་དགོས་གི་མི་འདུག་ཁྲིམས་ལུགས་སྦྱངས་པ་གི་སློབ་སྦྱོང་དགོས་གི་མི་འདུག་ཟེར་གི་ཡོད་རེད། དོན་དག་དེ་ཟེར་གི་ཡོད་རེད། དེ་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་སྤེན་པ་ཚེ་རིང་དེ་ཚོས་ཅི་ལྟར་བཅའ་ཁྲིམས་བསྐྱར་བཅོས་གཏོང་དགོས་ཟེར་ཏེ། ད་ལྟ་བཅའ་ཁྲིམས་ནང་ལོགས་ནས་གི་ཆ་རྐྱེན་ཡོད་པ་དེ། མི་དགོས་པ་ཞིག་ནས་གི་ཕར་ཕར་འགྱངས་བྱེད་ཟེར་གི་ཡོད་རེད། ཕར་འགྱངས་བྱེད་ཟེར་བ་ཡིན་ན་ག་རེ་ཟེར་གི་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཁང་ནང་ལོགས་ནས་གི་ཁྲིམས་ཞིབ་པ་ཡིན་པ་ཡིན་ན་ཁྲིམས་ལུགས་མཁས་པ་གི་ཉམས་མྱོང་དགོས་ཡ་མེད་པ་དང་། དེ་ནས་ལྷག་པར་དུ་ཁྲིམས་དཔོན་བྱས་པ་གི་ཉམས་མྱོང་དགོས་ཀྱི་མེད་པ། ལོ་50་ཡན་གི་རྒན་པ་དང་ཟུར་པ་གཅིག་ཡིན་པ་ཡིན་ན། སུ་ཡིན་པ་ཡིན་ནའང་ཁྲིམས་ཞིབ་པ་བྱེད་ཆོག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་གི་ཆབ་སྲིད་ནག་པོ་འཁྲབ་རོགས་དང་སྲིད་དབང་སྒེར་གཅོད་གི་ལྟ་བ་ཡོད་མཁན་གི་རྒན་པ་དང་ཟུར་པ་དེ་ཚོ་ཁྲིད་ཡོང་ནས་གི་ཁྲིམས་ཁང་ལ། ཅི་དང་ད་ལས་ཀ་ལས་བཅུག་གི་ཡོད་རེད། དེ་འདྲ་བྱས་པ་ཡིན་ན་བོད་པ་གི་ཁྲིམས་ཁང་དེ་དྲང་མོ་བྱས་པ་ཡིན་ན་སྲིད་དབང་སྒེར་གཅོད་པ་གི་རྩེད་མོ་རྩེ་ས་དང་། སྲིད་དབང་སྒེར་གཅོད་པ་གི་ཆབ་སྲིད་ནག་པོ་འཁྲབ་ས་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན་སྤྱིར་བཏང་གི་ཁྲིམས་དཔོན་དེ་ཚོས་ཁྲིམས་ལུགས་ཤེས་ཀྱི་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་པ་གི་ཁྲིམས་ལུགས་མ་ཤེས་པ་ཡིན་ན་ཁྲིམས་དཔོན་གྱིས་ག་འདྲས་བྱེད་དགོས་རེད། སྤེན་པ་ཚེ་རིང་གི་བསམ་བློ་དེ་ཟིན་པ་དེ་ཁོ་རང་ནོར་འཁྲུལ་རེད། ད་ང་ཚོ་ད་ལྟ་ལམ་འགྲོ་མི་རྒྱུག་པ་གི་ནང་ལོགས་ནས་གི་ལམ་འགྲོ་རྒྱུག་པ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་བཟོས་ནས་ལོ་30་གི་གཞུག་ལ་ད་ཁྲིམས་ཞིབ་པ་བདམས་པ་ཡིན་ན། ཡིན་གཅིག་མིན་གཉིས་གི་ཁྲིམས་ཁང་ནང་ལོགས་ནས་གི་ད་ཁྲིམས་དཔོན་བྱས་པ་གི་ཉམས་མྱོང་ལོ་5་ལ་ཡོད་པ། ཡང་མིན་པ་ཡིན་ན་ཁྲིམས་ལུགས་སྦྱངས་ནས་དཔེ་དེ་མཁས་པ་ཡིན་པ་གི་ཉམས་མྱོང་དང་ལག་ཁྱེར་དེ་འདྲ་ཡོད་པ། ཡོད་པ་དང་ཡོད་པ་ཙམ་ཞིག་མ་ཟད་ལོ་10་ལ་ཡོད་པ། དེ་འདྲ་གི་ཆ་རྐྱེན་བཏང་ཡོད་རེད་ད། ཡང་མིན་ན་ད་རྡོག་རྡོག་རོགས་ཞུས་པ་ཡིན་ན་ཁྲིམས་དཔོན་བྱས་པ་གི་ཉམས་མྱོང་ལོ་5་ལ་ཡོད་པ། ཡང་མིན་པ་ཡིན་ན། ཁྲིམས་ལུགས་མཁས་པ་གི་ལག་ཁྱེར་དང་ཉམས་མྱོང་ལོ་10་ལ་ཡོད་པ། དེ་འདྲ་ཅིག་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། དེ་འདྲ་ཅིག་མིན་པ་ཡིན་ན་སྤྱིར་བཏང་ཆེས་མཐོའི་ཁྲིམས་ཞིབ་པ་ལ་བསྡད་ཐུབ་ཀྱི་ཡོད་མ་རེད། བསྡད་མ་ཐུབ་པ་ཡིན་ན་དེ་ནས་ད་ལྟ་དེ་རྒན་པ་དང་ཟུར་པ་དེ་ཚོ་ཡོང་ས་གི་ལམ་ཁ་ཚང་མ་འགག་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན་རྒན་པ་དང་ཟུར་པ་དེ་ཚོ་སྤྱིར་བཏང་ཁྲིམས་ལུགས་སྦྱོང་བ་གི་ལག་ཁྱེར་ཡོད་པ་དང་ཉམས་མྱོང་ཡོད་པ། དེ་ནས་ཁྲིམས་དཔོན་བྱས་པ་གི་ཉམས་མྱོང་ཡོད་པ་དེ་འདྲ་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ཡོང་ས་གི་ལམ་ཁ་ནས་འགག་གི་ཡོད་རེད། ད་ད་ལྟ་སྤེན་པ་ཚེ་རིང་གི་ཆབ་སྲིད་ནག་པོ་ག་རེ་འཁྲབ་ཀྱི་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་ལ་བསྐྱར་བཅོས་མ་བཏང་བ་ཡིན་ན། ད་ཡང་བསྐྱར་ཁྲིམས་ཞིབ་པ་ཡོང་ས་གི་ལམ་ཁ་ཡོད་མ་རེད་ཟེར་ནས་ཁོ་རང་གི་ཐག་བཅད་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོ་ནོར་ཡོད་ད། དངོས་གྲུབ་ནི་ཡོད་ནོར་ཡོད་རེད། དང་པོ་ཁྱེད་རང་ཚོས་ཁྲིམས་ཞིབ་པ་བཙལ་ནས་རག་གི་མི་འདུག་ཟེར་ནས་ཁོ་གི་ད་དེ་ཉན་ཞིབ་ཚོས་ཡ་ཡིན་གཅིག་མིན་གཉིས་ཡོང་དགོས་རེད། ད་ཁོ་རང་ཚོས་མི་མང་པོ་ལ་གནོན་ཤུགས་སྤྲད་ཀྱི་རེད་པ། ད་ཡིན་སྤྲད་ཀྱི་རེད། ས་འོག་ཏག་ཏག་དེ་ཚོས་གནོན་ཤུགས་སྤྲད་ནས་ཁོ་གི་ཁྲིམས་ཞིབ་པ་དེ་ཚོས་ རག་གི་མི་འདུག་ཟེར་ནས་གི་དེ་འདྲ་གི་ཏན་ཏན་སྙན་ཞུ་ཅིག་ཡོང་གི་ཡོད་པ་དེ་གསལ་པོ་རེད་ཤག་ཡིན་པ་ཡིན་ནའང་ད་ཆ་རྐྱེན་དེ་ཉུང་རུ་གཏོང་དགོས་འདུག་དཔེར་ན་ཁྲིམས་དཔོན་བྱས་པ་གི་ཉམས་མྱོང་ལོ་5་ལ་མིན་པ་ཡིན་ནའང་ལོ་3་ལ་བྱེད་དགོས་འདུག་དེ་ནས་ཁྲིམས་ལུགས་སྦྱོང་བ་གི་དང་དེ་ནས་ཁྲིམས་རྩོད་པ་མཁས་པ་གི་ཉམས་མྱོང་ལོ་10་ལ་དགོས་ཟེར་ཡ་དེ་ལོ་10་ལ་འགྲིག་གི་མི་འདུག་ལོ་5་ལ་བྱས་ན་འགྲིག་གི་འདུག་ཟེར་ཡ་དེ་འདྲ་གི་ཆ་རྐྱེན་ཉུང་དུ་བཏང་ན་འགྲིག་བསྡད་ཡོད་རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་དེའི་སྒང་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ངེས་མ་ནི་གི་ད་ལྟ་བར་དུ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྲིམས་རྩོད་པ་བྱས་པ་ཡིན་ན། ད་ལྟ་ཁྲིམས་རྩོད་པ་མཁས་པ་གི་ཉམས་མྱོང་དང་། དེ་ནས་ཁྲིམས་དཔོན་བྱས་པ་གི་ཉམས་མྱོང་དེ་དགོས་ཀྱི་མི་འདུག་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་དེ་ནས་ཁོ་རང་གི་ཆབ་སྲིད་ནག་པོ་འཁྲབ་རོགས་སུ་ཀུ་ཀུ་ཆགས་བསྡད་ཡོད་རེད། རྒན་པ་དང་ཟུར་པ་སུ་ཀུ་ཀུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཁྲིམས་ལུགས་མི་ཤེས་མཁན་གྱིས་ཁྲིམས་དཔོན་བསྐོས་པ་དེ་བོད་མི་རིགས་ལ་མཐོང་ཆུང་བྱ་གི་ཡོད་རེད། བོད་མིའི་ཁྲིམས་ཁང་ལ་མཐོང་ཆུང་བྱ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་དེ་འདྲ་ཡིན་པ་ཡིན་ན། ཁྲིམས་ཞིབ་པ་མེད་ནས་ཁྲིམས་ཁང་མེད་ན་འགྲིག་བསྡད་ཡོད་རེད། མང་གཙོ་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་ཁྲིམས་ཁང་དགོས་ཡ་ཡོད་མ་རེད། ཡིན་གཅིག་མིན་གཉིས་ཀྱི་ཆེས་མཐོའི་ཁྲིམས་ཁང་དེ་དགོས་ཡོད་མ་རེད། ཆེས་མཐོའི་ཁྲིམས་ཁང་ཟེར་ཡ་ཆེས་མཐོའི་ཁྲིམས་ཁང་ཟེར་དེ་དགོས་ཡ་ཡོད་མ་རེད། ཡིན་གཅིག་མིན་གཉིས། ཨིང་གི་ལན་ཌི་ཡིན་ན་ཡང་ཉེ་ཆར་མ་བྱས། སྤྱིར་བཏང་བ་ཆེས་མཐོའི་ཁྲིམས་ཁང་དེ་ཡོད་ཀྱི་ཡོད་མ་རེད། མང་གཙོ་ཀ་བ་གཉིས་སྒང་ནས་གཙོ་འགྲོ་གི་ཡོད་རེད། དེ་ནས་གསར་འགོད་རང་དབང་ཡོད་ཀྱི་ཡོད་རེད་བ། དེ་ནས་མང་གཙོ་ཀ་བ་གསུམ། དེ་མ་གཞི་ཡིན་གཅིག་མིན་གཉིས་ཀྱི་ཁྲིམས་ཁང་དགོས་ཡ་ཡོད་མ་རེད། ཁྲིམས་ཁང་དེ་གཞུག་གཞུག་ལ་བྱུང་རྒྱུ་རེད་བ། ད་ད་ལྟ་ཡིན་པ་ཡིན་ན་བོད་པ་དེ་ཚོའི་ནང་ལོགས་ནས་གི་དེ་འདྲ་གི་ཆ་རྐྱེན་མ་འདོམས་པ་ཡིན་ན། ཡིན་གཅིག་མིན་གཉིས་ཀྱི་ཁྲིམས་ཁང་དགོས་ཡ་ཡོད་མ་རེད། ད་ལྟ་ང་ཚོ་ཁྲིམས་ཁང་རུལ་སུངས་ཆགས་ཚར་རེད། ཆགས་པ་ཙམ་མ་ཟད། ཁྲིམས་ཁང་ལ་དཔེ་དེ་ཆབ་སྲིད་ནག་པོ་ཡོང་དུ་བཅད་དེ་རྒན་པ་དང་ཟུར་པ་དེ་ཚོ་འཁྲབ་ནས་འཁྲབ་རྒྱུ་མང་སོང་ཡོད། ད་ཁྲིམས་ཁང་ད་ལྟ་དཔེ་དེ་རུལ་སུངས་ཆགས་ནས་ཆགས་པ་ཙམ་མ་ཟད། ཁྲིམས་ཁང་ནང་ལོགས་ནས་གི་ལས་ཀ་ལས་མཁན་དེ་ཚོ་སྤྱིར་བཏང་ཁྲིམས་ལུགས་ལ་མ་མཐུན་གྱི་ཁྲིམས་འགལ་སྒང་ནས་ལས་ཀ་ལས་མཁན་དེ་འདྲ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྲིམས་ཁང་ལ་བཙན་འཛུལ་བྱེད་མཁན་རེད། ཁྲིམས་ཁང་རུལ་སུངས་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ད་ལྟ་ཡང་ཁྲིམས་ཁང་རུལ་སུངས་ཆགས་པ་དེ་ལ་རྒྱབ་སྐྱོར་བྱས་ནས་ཡང་བསྐྱར་ཁྲིམས་ཞིབ་པ། ཁྲིམས་ལུགས་མི་ཤེས་མཁན་གྱི་ཁྲིམས་ཞིབ་པ་ཅིག་ཡར་བདམས་ཡག་གི་ཐབས་ཤེས་འཐེན་གྱི་འདུག་དེ་ཚོ་ཁྱོན་ནས་ཡག་པོ་མ་རེད། ཡིན་གཅིག་མིན་གཉིས་ཀྱི་བོད་པ་དེ་ཚོས་སྤེན་པ་ཚེ་རིང་གི་གཡོ་སྒྱུ་དེ་ཧ་གོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཞུ་གི་ཡོད། ཀ་བ་དང་དབུས་ལ་བསྡད་མཁན་ཚོ་ཕར་ཚུར་ཞེ་པོ་ཅིག་མ་འཆམ་བསྡད་བསྡད་པའི་རྣམ་པ་དེ་འགྲོ་བ་ཡིན་ན་འགྲིག་གི་མི་འདུག་བསམ་ནས། ཨ་ནི། དེ་སྔོན་གྱི་གྲོས་ཚོགས་སྤྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་འོས་མི་མ་བཏོན་པ་རེད། དེ་ཡིན་ཙང་ད་གྲོས་ཚོགས་ངོས་ནས་དེ་གསལ་པོ་ཅིག་བཟོ་ཐུབ་པ་ཡིན་ན། ལམ་ཁ་འདྲ་པོ་དེ་ཕར་བཤངས་པ་ཡིན་ན་ང་ཚོ་ལས་ཀ་བྱེད་ལ་དཀའ་ལས་ཁག་མེད་པ། འོས་གཞི་འདོན་དགོས་ཀྱི་ཡིན་ན་རེད། ག་རེ་བྱེད་དགོས་ཀྱི་ཡིན་ནའི་ཁག་ཡོད་མ་རེད། སྤྱིར་བཏང་ངས་ལབ་ཀྱི་ཡོད། ང་ཚོ་བཀའ་ཤག་ལ་ཁྲིམས་དང་སྒྲིག་གཞི་སྒང་ལ་ལངས་ཕྱོགས་གསལ་པོ་ཡོད་ད། ད་ལྟ་ང་ཚོའི་གི་ལངས་ཕྱོགས་འདིའི་འོག་ནས་བཀའ་བློན་འོས་མི་བཏོན་ཡ་དང་དམ་བཅའ་ཕུལ་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་མཐོང་གི་མེད། ཁོ་རང་རྩ་བ་ཉིད་ནས་གི་བཀའ་བློན་བསྐོ་ཡག་གི་འདོད་པ་མེད་པ་དང་མི་བསྐོ་བ་དེ་གསལ་པོ་གསལ་རྐྱང་རེད་ཤག་གསལ་པོ་གསལ་རྐྱང་ཡིན་པ་དེ་ཁོ་རང་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསལ་པོ་ཅིག་སྐད་ཆ་བཤད་ཤག་ཡིན་པ་ཡིན་ནའང་ཁོ་རང་བཀའ་བློན་མ་བསྐོས་པ་དེ་ཁོ་རང་གི་ནོར་འཁྲུལ་ཡིན་པ་མ་ཤེས་པ་ཡིན་གི། ནོར་འཁྲུལ་དེ་སྤྱི་འཐུས་ལྷན་ཚོགས་རེད་ཟེར་གི་གསལ་པོ་བཤད་འདུག་ད་ངོས་ཀྱི་ནི་གི་སྤྱིར་བཏང་ད་ལྟ་འགྲོ་སྟངས་རེད། སྤེན་པ་ཚེ་རིང་དང་དེ་འདྲ་བོ་གི་སྤྱིར་བཏང་གཡོ་སྒྱུ་འཁྲབ་མཁན་མང་པོ་ཞེ་པོ་ཅིག་གི་ད་གི་དེའི་ཐབས་ལམ་དེ་བེད་སྤྱོད་ཞེ་པོ་བཏང་བ་རེད། སོ་སོ་གི་ནོར་འཁྲུལ་ཅིག་བསགས་ནས་སོ་སོ་གི་འདོད་པ་མེད་པ་ལས་སྟངས་ཅིག་བསྒྲུབས་ནས། དེ་ནས་ང་མ་རེད། མི་གཞན་པ་དེ་གི་ལས་ཀ་དེ་འདྲ་ཅིག་ལས་པ་གི་རྒྱུ་མཚན་ལ་བརྟེན་ནས་རེད་ཟེར་ནས་གི་སྐྱོན་ཆ་དེ་ཕར་བཙུགས་གི་རེད། ནོར་འཁྲུལ་དེ་ཕར་ཕྱོགས་གི་སྒང་ནས་གི་ཡོད་པ་དེ་ཟེར་གི་ཡོད་རེད། ད་ངོས་ཀྱི་ནས་སྐད་ཆ་བཤད་པ་ཡིན་ན་ནོར་འཁྲུལ་དེ་སྤྱི་འཐུས་སྒང་ནས་གི་ད་གཙོ་བོ་མ་རེད། ཁོ་རང་སྒང་ནས་གི་གཙོ་བོ་ཡོང་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན་སྤྱི་འཐུས་ནང་ལོགས་ནས་གི་ཁོ་རང་ལ་བཀའ་བློན་རྒྱ་སྒྲོལ་མ་དང་དེ་ཚོ་ཁག་ཅིག་བསྐོས་ཀྱི་ཡོད་རེད། རྒྱ་སྒྲོལ་མ་འདྲ་བོ་ཡིན་པ་ཡིན་ན་དྲང་མོ་ཞུས་པ་ཡིན་ན་ཁོ་རང་བསྐོས་པ་དེ་ཀུན་སློང་ད་ཡག་པོ་ཡོད་མ་རེད། རྒྱ་སྒྲོལ་མ་བེད་སྤྱོད་བཏང་ཡ་དང་དེ་ནས་ལྷག་པར་དུ་ཀ་རྡོར་དང་དེའི་ཕྱོགས་གཏོགས་ལ་ཁ་གཏད་བཅག་ཆེད་དུ་ཁོ་རང་གང་ཅི་ནས་གི་བསྐོས་ཡོད་རེད་བ། དེ་མ་གཞི་རྒྱ་སྒྲོལ་མ་ཁོ་རང་གི་ད་ག་སེ་ཆབ་སྲིད་ཀྱི་དམིགས་མེད་པ་དངོས་དྲང་གནས་ཡག་པོ་ཅིག་གི་ཆེད་དུ་བསྐོས་ཡོད་མ་རེད། ངོ་མ་འདྲ་བོ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོས་རྒྱ་སྒྲོལ་མ་འདྲ་བོ་ཡིན་པ་ཡིན་ན་མི་སྡུག་ཅག་ཞེ་པོ་ཅིག་བརྩི་གི་ཡོད་རེད། ད་ཨོ་རྒྱན་དོལ་རྒྱལ་དང་དེ་ཚོ་ལ་འབྲེལ་བ་ཡོད་རེད་ཟེར་ནས་ཞེ་པོ་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་གཞུག་ལ་སྤེན་པ་ཚེ་རིང་ཁོ་རང་གི་ཆབ་སྲིད་ཀྱི་དགོས་པ་དང་དམིགས་ཡུལ་གྱི་ཆེད་དུ་རྒྱ་སྒྲོལ་མ་ལ་གོ་གནས་སྤྲད་ཡོད་རེད། དེ་སྤྲད་པ་ལ་དངོས་དྲང་གནས་དགག་བྱ་མེད། ད་དེ་ཁོ་རང་གི་ཐབས་ཤེས་ཐད་ནས་བསྐོས་པ་དེ་ཡག་པོ་རེད་རེད་བ། ཡིན་པ་ཡིན་ནའང་ད་ལྟ་དེའི་གཞུག་ལ་ཁོ་རང་གི་དེ་དངོས་གྲུབ་རྡོ་རྗེ་དང་དེ་འདྲ་རྐང་བཙུགས་ནས་གི་ཉོ་ར་ལངས་མཁན་ཁག་ཅིག་བཀའ་བློན་ལ་བསྐོས་སོང་། བསྐོས་པ་དེ་སྤྱི་འཐུས་ནང་ལོགས་ནས་བཀག་ཡོད་རེད། བཀག་ཡ་དེ་100%་རེད་བ། ཞིག་ལ་ཤིང་གི་ཤིང་གི་ལ་ཡང་བསྐོས་ཅག་ཅག་བྱས་ནས་གི་དེ་འདྲ་ཞིག་འོས་མི་བདམས་ནས་ཁྲིད་ནས་ཡོང་གི་ཡོད་རེད། ད་ནི་ཁོ་རང་གི་ རྒྱབ་སྐྱོར་བྱས་པ་དང་ཁོ་རང་གི་བདམས་པ་གི་འོས་མི་མགོ་ལ་མ་འགྲོ་བ་ཡིན་ན། དེ་ནི་ཁོ་གཞན་པ་འོས་ཆོས་གཞན་པ་གཏོང་གི་ཡོད་མ་རེད། དཔེར་ན་སྐབས་སྔོན་མ་གི་གྲོས་ཚོགས་ནང་ལ་གྲོས་ཚོགས་ཚོགས་པའི་སྐབས་སུ་ཁོའི་འོས་མི་ཁོ་རང་ཁྲིད་ནས་ཡོང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་འདོད་པ་སྒང་ལ་མ་ཕྱིན་པ་ཡིན་ན། དེ་ནི་ཁོ་རང་གཞན་པ་ལ་ཅག་ཅག་བྱས་ནས་དཔེ་དེ་ཁོ་རང་ཁོ་འོས་མི་ལམ་ལ་མཚམས་མཚམས་འགྲོ་ཡོད་ཀྱི་འདུག་འོས་མི་ལམ་ལ་འགྲོ་གི་མི་འདུག་དཔེ་དེ་ཅག་ཅག་བྱས་ནས་ཁོ་རང་གི་འདོད་པ་ལྟར་དུ་མ་ཕྱིན་པ་ཡིན་ན་ཁོ་རང་བཀའ་བློན་བསྐོ་རྒྱུ་མིན་པ་དེ་གསལ་པོར་བྱ། མི་བསྐོ་བ་དེ་གསལ་པོར་བྱ། བཀའ་བློན་མ་བསྐོ་བ་ཡིན་ན་ཁོ་རང་ལ་ཕན་ཐོགས་ཡོད་རེད། གང་ཡིན་ཟེར་བ་ཡིན་ན། ཁོ་རང་དཔེ་དེ་བཀའ་བློན་གསུམ་བཞི་གཅིག་ཁོ་རང་བཞག་གི་འདུག་ཁོ་རང་མི་གཅིག་གིས་བྱས་པ་ཡིན་ན་ཁོ་རང་དབང་ཚད་དང་ཁོ་རང་ནུས་པ་དེ་ཆེར་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་མི་གཅིག་གི་སྒེར་གཅོད་དེ་ཤུགས་ཆེ་རུ་བྱེད་ཐུབ་ཀྱི་ཡོད་རེད། དེ་གི་རེད། དེ་མ་གཞི་ཁོ་རང་གི་འདོད་པ་ཡོད་ལ་མེད་ལ་མི་གཅིག་བཀའ་བློན་ལ་བསྐོས་པ་ན་དེ་ནས་ཁོ་རང་དབང་ཆ་དང་མར་བགོ་བཤའ་འདྲ་བོ་དེ་རྒྱག་དགོས་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་སྤྱི་འཐུས་ཀྱི་སྐབས་པ་དེ་ཁོ་རང་གི་སྒེར་པ་གི་ཁེ་ཕན་ཆེད་དུ་ཁོ་རང་བེད་སྤྱོད་བཏང་ནས་མུ་མཐུད་དུ་ད་བཀའ་བློན་བསྐོ་ཡག་གི་འཆར་གཞི་མི་འདུག་བསྐོས་པ་ནི་ཁོ་རང་གི་ད་ཡི་འདོད་པ་ཡོད་པ་གི་མི་དེ་ཚོ་ད་རྙོག་དྲ་ཅན་གི་མི། འོས་བསྡུ་ཁ་ཐུག་ལ་དཔེ་དེ་རྙོག་དྲ་ཞེ་པོ་སློང་ནས་རྙོག་དྲ་གཙོ་བོ་སློང་མཁན་གི་མི་རྙོག་དྲ་ཅན་དེ་ཚོ་ཁྲིད་ནས་ཡོང་གི་འདུག་དེ་འདྲ་ཡོང་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ང་གི་མ་རེད་བ། མི་གཏོང་བ་དེ་གསལ་པོ་རེད། ཨ་རི་ན་ད་ག་ནང་བཞིན་དུ་རྒྱལ་ཁབ་གཞན་པ་ན་ད་ག་ནང་བཞིན་དུ་རེད། ཕྱོགས་གཅིག་ལ་མཐའ་གཅིག་ཏུ་ལྷུང་ནས་སྤྱི་པ་གི་རྩ་དོན་བློས་བཏང་ནས་ཕྱོགས་གཅིག་ལ་ལྷུང་ནས་སྐད་ཆ་བཤད་མཁན་དང་། ཕྱོགས་གཅིག་ལ་ལྷུང་ནས་གི་དཔེ་དེ་ཆབ་སྲིད་ལས་འགུལ་སྤེལ་མཁན་དེ་ཚོ་ཡིན་པ་ཡིན་ན་ཡ་བཀའ་བློན་གདམ་ཡ་དང་གཞུང་གི་གནད་ཡོད་མི་སྣ་དེ་ཚོ་ཆགས་ལ་སྤྱི་མི་ཆགས་ལ་བཀའ་འགུག་བཞག་ཡོད་དེ། མང་གཙོ་གི་འགྲོ་སྟངས་ཅིག་རེད། འོ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གི་ད་ལྟ་ཁོ་རང་གི་འདོད་པ་མེད་པ་ཡིན་ན། ཁོ་རང་བཀའ་བློན་མི་བསྐོ་བ་དང་བཀའ་བློན་མ་བསྐོས་པ་དེ་ཁོ་རང་གི་ནོར་འཁྲུལ་མ་ཡིན་པ། སྤྱི་འཐུས་ཀྱི་ནོར་འཁྲུལ་ཡིན་པ་དེ་འདྲ་ཅིག་སྐད་ཆ་བཤད་ཀྱི་འདུག་དེ་ཚོ་དྲང་མོ་མ་རེད། གང་ཡིན་ཟེར་བ་ན་འོས་མི་མང་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་འོས་མི་གཅིག་བཀག་པ་ཡིན་ན་ཡང་བསྐྱར་ཁྲིད་ནས་ཡོང་ན་འགྲིག་གི་རེད་བ། ཁྲིད་ནས་ཡོང་གི་ཡོད་མ་རེད། མི་ཡོང་དགོས་རྒྱུ་མཚན་ག་རེ་རེད། འོ་དེ་ཁོ་རང་གི་ནོར་འཁྲུལ་རེད་དེ་ནི་གི་ཞུ་གི་ཡོད། ལོ་མང་པོ་བསམ་བློ་བཏང་ཡིན། ར་ད་ངས་ཀྱི་དབུ་མའི་ལམ་འདྲ་བོ་ཅིག་འཚོལ་བྱས་མ་འོངས་པ་ཐབས་ཤེས་ཡག་ཤོས་དེ་མི་རེ་རེ་འོས་12་12་བཟོས་བཞག་པ་ཡིན་ན་ཆོལ་ཁ་ལ་10་བྱས་ཆོས་བརྒྱུད་གཉིས་གཉིས་བཟོས་བཞག་པ་ཡིན་ན་གཅིག་ནས་མང་གཙོའི་གི་ལྟ་གྲུབ་ཀྱི་ཐོག་ནས་མི་ཚང་མ་ལ་ཐོབ་ཐང་འདྲ་མཉམ་ཟེར་ཏེ། ད་ལྟ་མི་ཚོ་ཁ་ནས་ལབ་དུས་ཙམ་པ་ལ་དགེ་འདུན་པ་དང་བཙུན་མ་དང་སྔགས་པ་ལ་འོས་གཉིས་འདུག་ཐེ་བ་འདུག་ཟེར་ལབ་ཡ་ཅིག་ལབ་དེ་དེ་མ་རེད་ཟེར་ནས་ཡང་ལབ་བསྡད་ཀྱི། ཁ་སང་ང་ཚོ་སྲིད་སྐྱོང་ལ་འོས་གཅིག་པ་རེད་ཟེར་འདྲ་མཉམ་མི་ཚང་མ་ལ་འོས་གཅིག་གཅིག་རེད། སྤྱི་འཐུས་ཡིན་པ་ཡིན་ན་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤེ་ཡ་ཨོ་སི་ཀྲོ་ལི་ཡ་ཤེ་ཡ་ས་ཁུལ་ནང་ལ་ཡིན་ན་མི་གཅིག་ལ་འོས་གཅིག་མ་གཏོགས་ཡོད་མ་རེད། མི་45ནང་ལོགས་ནས་གཅིག་མ་གཏོགས་གདམ་ཡ་ཐོབ་ཐང་ཡོད་མ་རེད། ད་ཡོ་རོབ་དང་ཨ་ཧྥི་རི་ཀ་དེ་ས་ཁུལ་གཅིག་བརྩི་གི་ཡོད་རེད། ལྷོ་ཨ་མི་རི་ཀ་དང་བྱང་ཨ་མི་རི་ཀ་གཉིས་ས་ཁུལ་བརྩི་གི་ཡོད་རེད། དེ་ལ་ནི་མི་རེ་རེ་རེ་ལ་འོས་གཉིས་གཉིས་མ་གཏོགས་ཐོབ་ཐང་ཡོད་མ་རེད། ང་ཚོ་དེ་གའི་དེ་དེ་གའི་དེ་ལ་རྒྱ་གར་ནང་ལ་འོས་10ཡོད་རེད། མི་རེ་རེ་ལ་ཆོལ་ཁ་རེ་མི་10བདམས་ཆོག་གི་ཡོད་རེད། གྲྭ་བཙུན་སྔགས་གསུམ་ལ་འོས་12ཡོད་རེད། དེ་ལ་དེ་ཚང་མ་མི་གཅིག་ལ་ཨོ་སི་ཀྲོ་ལི་ཡ་དང་དེ་བ་ལ་ཡོད་དེ་ངས་མི་ཚོ་དང་བསྡུར་བ་ཡིན་ན། མི་གཅིག་ལ་འོས་གཅིག་དང་མི་ལ་འོས་གཅིག་ལ་འོས་12ལ་དེ་ཚང་མ་ལ་ཁྱད་པར་དེ་1000%འགྲོ་བསྡད་ཡོད་རེད། མི་གཅིག་གཉིས་ཁྱད་པར་100%ཀྱི་ཁྱད་པར་དེ་རེད་མ་རེད། 1000%ཀྱི་ཁྱད་པར། མང་གཙོའི་ནང་ལོགས་ལ་སོ་སོ་འགོ་ཁྲིད་གདམ་ཡག་གི་ནུས་པ་དེ་ཐོབ་ཐང་འདྲ་མཉམ་འདྲ་ཅིག་དགོས་རེད་བ། ད་ཡིན་ན་ང་ཚོ་དམིགས་བསལ་གནས་སྟངས་ཅིག་གི་འོག་ལ་བསྡད་ཡོད་རེད། ད་ལྟ་བར་དུ་འདུག་སེ་འགྲོ་བ་རེད། མ་འོངས་པ་ང་ཚོ་འདི་འདྲ་ཞིག་ག་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་ཡ་དེ་བསམ་དང་། སྤེན་པ་ཚེ་རིང་ཁོ་རང་གི་སྤྱི་ཚོགས་ཀྱི་འོས་བསྡུ་སྐོར་ལ་སྐད་ཆ་བཤད་ཀྱི་འདུག་འོས་བསྡུ་དེ་ག་རེ་བྱེད་དགོས་འདུག་ཟེར་བ་ཡིན་ན། མི་རེ་རེ་གི་འོས་ཤོག་12་12བླུག་ཡ་དེ་འདྲ་གི་ཐོབ་ཐང་དགོས་ཀྱི་འདུག་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་ཐོབ་ཐང་འདྲ་མཉམ་དེ་མང་གཙོ་ནང་ལོགས་ནས་གི་ལྟ་གྲུབ་ཡོད་ན་མེད་ན་རེད་ཟེར་ནས་གི་ཁོ་རང་སྐད་ཆ་དེ་འདྲ་བཤད་ཀྱི་འདུག་རེད་བ། དེ་ཚོ་དངོས་ཡོད་གནས་ཚུལ་མ་རེད་ད། མང་གཙོ་ནང་ལོགས་ནས་གི་འདྲ་མཉམ་དང་དྲང་བདེན། ཐོབ་ཐང་དེ་ཚོ་ཚང་མ་ཡོང་གི་ཡོད་རེད། སེམས་ཅན་ཡོང་གི་ཡོད་རེད། དེ་མ་གཞི་ཡང་འདྲ་མཉམ་ཟེར་ཡ་དེ་ག་བ་ཆགས་བསྡད་ཡོད་རེད་ཟེར་བ་ན། དེ་མང་གཙོ་གི་ལྟ་གྲུབ་མ་རེད། འདྲ་མཉམ་ཟེར་ཡ་དེ་གུང་ཁྲན་ཏང་གི་ལྟ་གྲུབ་རེད། དམར་ཤོག་ཚོགས་པའི་ལྟ་གྲུབ་རེད། དམར་ཤོག་ཚོགས་པ་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ན། ག་དུས་ནའང་འདྲ་མཉམ་རྐྱང་རྐྱང་བཤད་ནས་དེ་འདྲ་བྱས་ནས་ཁོ་རང་ཚོས་དཔེ་དེ་འདྲ་མཉམ་དེ་བེད་སྤྱོད་བཏང་ནས་གི་རྒྱུ་ཆེན་པོ་དང་དཔལ་འབྱོར་ཡོད་མཁན། མི་དབང་ཡོད་མཁན་དེ་ཚང་མ་རྩ་མེད་བཟོས་ནས་མེད་པ་བཏང་ཡོད་རེད། ཡིན་པ་ཡིན་ནའང་འདྲ་མཉམ་ཟེར་ཡ་དེ་འགྲིག་གི་ཡོད་མ་རེད། འདྲ་མཉམ་ཟེར་ཡ་དེ་དྲང་མོ་རེད་ཟེར་བ་ཡིན་ན་ཡིན་གྱི་ཡོད་མ་རེད། མང་གཙོ་ལྟ་གྲུབ་སྒང་ནས་དང་དངོས་ཡོད་ཀྱི་ཚན་རིག་སྒང་ནས་བསྡུར་ནས་ཡོང་པ་ཡིན་ན། ལས་ཀ་ལས་མཁན་གཅིག་དང་ལས་ཀ་མི་ལས་མཁན་གཉིས་འདྲ་མཉམ་དགོས་ཟེར་ན་འགྲིག་གི་ཡོད་མ་རེད་བ། ལས་ཀ་ལས་མཁན་གྱི་ཟླ་ཕོགས་དང་ལས་ཀ་མི་ལས་མཁན་གྱི་ཟླ་ཕོགས་གཉིས་ཀ་གཅིག་པ་དགོས་ཟེར་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་འདྲ་མཉམ་ཟེར་ན་འགྲིག་གི་ཡོང་ཐབས་ཡོད་མ་རེད། ཁ་ཅིག་ལས་ཀ་ལས་ཡ་དགའ་བོ་ཡོད་མ་རེད། དེ་ནས་ཁ་ཅིག་ལས་ཀ་ཞེ་པོ་ལས་ཀྱི་ཡོད་རེད། ཨོ་ཁྱེད་རང་ལས་ཀ་ཞེ་པོ་ལས་ན་འདྲ་གི་འདུག་ཁྱེད་རང་མ་ལས་ན་འདྲ་གི་འདུག་གཅིག་པ་རེད། ཐོབ་ཐང་འདྲ་མཉམ་ཟེར་ན་འགྲིག་གི་ཡོད་མ་རེད། འདྲ་མཉམ་ཟླ་ཕོགས་རག་གི་ཟེར་བ་ཡིན་ན་དེ་དྲང་མོ་མ་རེད་བ། མང་གཙོ་ཟེར་ཡ་དེ་ འདྲ་མཉམ། ཐོབ་ཐང་། དྲང་བདེན་དེ་ཚོ་ཚང་མ་འགྲོ་གི་ཡོད་རེད། དྲང་བདེན་དེ་དཔེ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མིན་པ་ཡིན་ན་དེ་ནི་དཔེ་དེ་ལོ་ཆུང་ཆུང་དེ་ཚོ་ལོ་18་19་20་དེ་ཚོ་དང་ལོ་40་50་དེ་ཚོ་ཐོབ་ཐང་འདྲ་མཉམ་ཟེར་ན་འགྲིག་གི་ཡོད་མ་རེད། ལོ་40་50་དེ་ཚོ་ལས་ཀ་ལས་ནས་ལོ་20་30་ལ་ལས་ཀ་ལས་ཡོད་རེད། ལོ་18་19་21་2་དེ་ཚོས་ལོ་གསུམ་བཞི་ལྔ་ལོ་གཅིག་མ་གི་ལས་ཀ་ལས་ཡོད་མ་རེད། ཁ་ཅིག་ད་ལྟ་རྩ་བ་ཉིད་ལ་ལས་ཀ་ལས་ཡོད་མ་རེད། དེ་ཚང་མ་དཔལ་འབྱོར་འདྲ་མཉམ་ཟེར་བ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དྲང་མོ་དགོས་ཀྱི་ཡོད་ཟེར་གྱི་ཡོད། དྲང་མོ་དེ་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དྲང་བདེན་དང་འདྲ་མཉམ། རང་དབང་། ཐོབ་ཐང་། འགན་འཁྲི། དེ་ཚོ་ཚང་མ་འོ་དཔེ་དེ་རྒྱ་མ་བཅག་ནས་ཟླ་སྒྲིལ་བྱས་ནས་དེ་འདྲ་བྱས་ནས་ཀྱི་འགྲོ་ཡ་རེད་བ། མང་གཙོ་ཟེར་ཡ་དེ་ཕྱོགས་གཅིག་ལ་མ་ལྷུང་བ་ཞིག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་གྲངས་ཉུང་ལ་གྲངས་ཉུང་ཐོབ་ཐང་དང་གྲངས་མང་ལ་གྲངས་མང་གི་ཐོབ་ཐང་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཀྱི་ཨ་མདོ་འདྲ་བོ་ཡིན་པ་ཡིན་ན་མི་འབོར་ཉུང་ཉུང་མ་ཅིག་ཡོད་མ་རེད། ད་ཡིན་པ་ཡིན་ནའང་ཆོལ་ཁ་གཅིག་གི་མིང་ཐོག་ནས་སྤྱི་འཐུས་10་ཡོད་ཀྱི་ཡོད་རེད། དེ་ནས་དཔེར་ན་ད་ཡང་ཆོས་བརྒྱུད་ཁག་ཅིག་ཆོས་བརྒྱུད་གཞན་པ་ལས་ཀྱང་གྲངས་འབོར་ཉུང་ཉུང་ཡོད་རེད། ཡིན་པ་ཡིན་ནའང་ཆོས་བརྒྱུད་རེ་རེ་གི་ལ་ཐོབ་ཐང་འདྲ་མཉམ་བྱས་ནས་ད་ལྟ་སྤྱི་འཐུས་གཉིས་གཉིས་ཡོང་གི་ཡོད་རེད། འདི་ཐོབ་ཐང་འདྲ་མཉམ་ཟེར་དུས་གང་ན་དྲང་བདེན་གྱི་ཆེད་དུ་གི་ཐོབ་ཐང་འདྲ་མཉམ་ཟེར་གྱི་ཡོད་རེད། དྲང་བདེན་གྱི་ཡོང་བའི་ཆེད་དུ། དེ་འདྲ་མ་བྱས་པ་ཡིན་ན་གྲངས་ཉུང་དེ་ཚོའི་དབང་ཆ་འཐབ་རྩོད་བྱེད་མཁན་དང་གྲངས་ཉུང་དེ་ཚོ་ལ་རག་གི་མི་འདུག་ཟེར་གྱི་དེའི་ཆེད་དུ་རེད་པ། དེ་ནས་བུད་མེད་ཅིག་ཡིན་པ་ཡིན་ནའང་ཡིན་གཅིག་མིན་གཉིས་བུད་མེད་ཁག་ཅིག་དགོས་ཡ་དང་། དེ་ཚོ་ཚང་མ་འོ་གྲངས་ཉུང་གི་ཐོབ་ཐང་ཆེད་དུ་ཁྲིམས་ལུགས་ཀྱི་སྲུང་སྐྱོབ་བྱ་དགོས། འོ་དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་གིས་འོ་ཚང་མ་ཐོབ་ཐང་འདྲ་མཉམ་དགོས་ཀྱི་ཟེར་ཡ་དེ་དམར་ཤོག་གི་ལྟ་བ་རེད། སྒེར་གཅོད་པ་གི་ལྟ་བ་རེད། མ་གཞི་མང་གཙོ་གི་ལྟ་བ་མ་རེད། མང་གཙོ་ཡིན་པ་ཡིན་ན་དྲང་བདེན་དང་འདྲ་མཉམ། རང་དབང་། འགན་འཁུར། ཚང་མ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་གིས་ཁོ་རང་གི་སྐད་ཆ་བཤད་སྟངས་དེ་བདེན་པ་མ་རེད། འདྲ་མཉམ་དགོས་ཀྱི་འདུག་ཟེར་ཡ་དེ་བདེན་པ་མ་རེད། དེ་ནས་ཁོ་རང་གི་སྐུ་དེ་མི་འབོར་གྲངས་བཤེར་བྱས་པ་གི་དེའི་རྒྱབ་ལོགས་ནས་ཁོ་གི་སྤྱིར་བཏང་ཆབ་སྲིད་ཀྱི་དམིགས་ཡུལ་མེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་ཚོ་དངོས་ཡོད་གནས་ཚུལ་མ་རེད། ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་དེ་ནང་སྲིད་ལས་ཁུངས་ཀྱི་སྐད་ཆ་བཤད་ཚར་རེད་པ། མགྲིན་ཚབ་པ་སྐད་ཆ་བཤད་ཚར་རེད། དེ་ཙམ་ཙམ་མ་ཟད་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ནའང་ཁོ་རང་ལ་མ་འོངས་པ་དེ་འདྲ་གི་དམིགས་ཡུལ་ཡོད་ཟེར་གྱི་འདུག་འོ་དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་ཡག་པོ་མ་རེད། ཆོས་ལུགས་བྲི་ཡ་དེ་ཡག་པོ་མ་རེད། ཆོས་ལུགས་ག་རེ་ག་རེ་ཡིན་ཟེར་ཡ་དེ། ཁོ་ན་བོད་པ་འདྲ་བོ་ཡིན་པ་ཡིན་ན་ཆོས་ལུགས་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ཡང་བསྐྱར་ཆོས་ལུགས་ཀྱི་ན་ཚ་དང་ཆོས་ལུགས་ཀྱི་ན་ཚ་ངན་པ་ནང་དེ་ཁྲིད་ནས་འགྲོ་པ་ཡིན་ན་མང་གཙོ་ཡག་པོ་ཅིག་ཡོང་གི་ཡོད་མ་རེད་པ། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་དངོས་དྲང་གནས་ཀྱི་བོད་མི་རིགས་དང་པོ་ཞིག་ནས་ཀྱི་ལས་ཀ་ལས་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་མ་གཞི་སོ་སོའི་ཁེ་ཕན་དང་སོ་སོ་དང་ཆབ་སྲིད་ནག་པོ་བརྩི་རུང་དེ་ཚོའི་ཁེ་ཕན་ཨང་དང་པོ་ཞིག་ནས་བོད་མི་རིགས་ཀྱི་ཁེ་ཕན་ཨང་གཉིས་པ་ཞིག་ནས་ཀྱི་ཕྱག་ལས་གནང་བ་དེ་ཁྱོན་ནས་ཡག་པོ་མ་རེད། དེ་ནས་ལྷག་པར་དུ་ཁོ་རང་བ་སྤྱིར་བཏང་སྐུ་དྲག་མི་དྲག་དང་རྐང་རིང་ལུགས་སྒེར་གཅོད་ཀྱི་བསམ་བློ་གི་ལྟ་བ་དེ་མེད་པ་གཏོང་དགོས་ཡ་དང་འགྱུར་བ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ཡིན་ཟེར་བ་ཡིན་ན་ཁོ་རང་གི་ད་ལྟ་སྐད་ཆ་བཤད་པ་ནང་ལོགས་ནས་གང་ཡིན་པ་ཡིན་ནའང་འདྲ་མཉམ་རྩ་ཆེན་པོ་ཟེར་གྱི་འདུག་འདྲ་མཉམ་ཟེར་དེ་སྤྱིར་བཏང་སྒེར་གཅོད་པ་དང་དམར་ཤོག་ཚོགས་པ་དེ་ཚོའི་ནམ་རྒྱུན་སྐད་ཆ་བཤད་རྒྱུ་དེ་འདྲ་རེད། དེ་འདྲ་བྱས་ནས་ཀྱི་དེ་ནས་ཁོ་རང་ཚོའི་མིའི་ཐོབ་ཐང་འཕྲོག་ཐུབ་ཀྱི་ཡོད་རེད། མིའི་ལག་པ་ནས་ཀྱི་བཙན་པོ་དབང་བྱས་ནས་ཀྱི་ལས་ཀ་མང་པོ་ལས་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ཁོའི་འདྲ་མཉམ་དེ་དཔེ་རྩ་ཆེན་པོ་རེད། མང་གཙོ་ནང་ལོགས་ནས་ཀྱི་འདྲ་མཉམ་དེ་ཨང་དང་པོ་རེད་ཟེར་ནས་ཁོ་རང་སྐད་ཆ་བཤད་ཀྱི་འདུག་དེ་ཚོ་རྩ་བ་ཉིད་ཀྱི་བདེན་པ་མ་རེད་ཟེར་ནས་ཞུ་གི་ཡོད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།